ཁ་ཉིན་སྤྱི་ཟླ་8པའི་ཚེས་9ཉིན་བྱང་ཐང་ཧན་ལི་རུ་ལ་དྭགས་བྱང་ཐང་གི་འབྲོག་པའི་འཚོ་བ་སྐྱེལ་སྟངས་ངོ་མ་དང་འབྲེལ་བའི་བྱང་ཐང་རི་བོ་དགའ་སྟོན་ཐེངས་ལྔ་པ་དེ་དངོས་སུ་དབུ་འཛུགས་གནང་སོང་། ལ་དྭགས་བྱང་ཐང་གི་འབྲོག་པ་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་ལ་ཆེ་བསྟོད་ཞུ་ཆེད་སྲུང་བརྩི་ཞུས་པའི་བྱང་ཐང་རི་བོ་དགའ་སྟོན་ཞེས་པ་དེ་ནི། ཕྱི་ལོ་2021ལོར་ལ་དྭགས་སྐོར་རྫོང་ནས་འགོ་འཛུགས་ཀྱིས་ལོ་ལྟར་ལ་དྭགས་ཀྱི་བྱང་ཐང་ས་གནས་འདྲ་མིན་དུ་གོ་སྒྲིག་གནང་བཞིན་ཡོད་པ་དང་། བྱང་ཐང་རི་བོ་དགའ་སྟོན་ཐེངས་ལྔ་པ་འདིའི་ཐོག་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་དང་། ལ་དྭགས་རིག་འབྱུང་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས། སྤྱི་འཐུས་བཀྲ་ཤིས་གཡག་རྩེ་མཆོག་དང་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས། ས་གནས་ལྔ་ཙམ་གྱི་སྤྱི་འཐུས་གཙོ་བོ་གྱུར་པའི་བྱང་ཐང་ས་ཁག་དགུ་དང་ལ་དྭགས་ལས་གཞན་ཡང་རྒྱ་གར་དང་ཕྱི་རྒྱལ་བ་སོགས་མི་ཚོགས་སྟོང་ཕྲག་བརྒལ་བ་འདུ་འཛོམས་གནང་འདུག། དགའ་སྟོན་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་གཞོན་སྐྱེས་རྣམས་ལ་ཤིན་ཏུ་ཕྱུག་པའི་འབྲོག་པའི་རིག་གཞུང་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དགོས་པའི་ལམ་སྟོན་གནང་བ་མ་ཟད། ལ་དྭགས་རིག་འབྱུང་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ནས་བྱང་ཐང་རི་བོ་དགའ་སྟོན་དེ་ཉིད་ལོ་ལྟར་ཟླ་བ་8པའི་ཚེས་9སྟེ་འཛམ་གླིང་གདོད་མ་ཡི་མི་རིགས་ཀྱི་རྒྱལ་སྤྱིའི་ཉིན་མོ་དང་བསྟུན་གོ་སྒྲིག་སྟེ་ལ་དྭགས་ཀྱི་འབྲོག་པའི་རིག་གཞུང་དང་སྤྱི་ཚོགས་ལ་ཆེ་བསྟོད་ཞུ་རྒྱུ་ཡིན་པ་གསུངས་སོང་། དེ་ནི་བདེན་པ་རང་མི་མང་ལ་ཕན་ཏེ་ཨི་རེ་བའི་དགའ་སྟོན་ནས་དོན་དག་ཅིག་ཐུབ་པའི་ནང་ཐུག་ཟེར་མཁན་པོ་དེ་རིང་ཨི་ཨན་ལེ་ཀ་ང་ད་ཐེངས་ལྔ་པ་སྤྱིའི་སྐབས་ང་ད་རྒྱུས་ཆ་རུག། དེ་ནས་ཙམ་ཞིག་དེ་ནས་ང་ད་ཨི་ཀ་སྐུ་མགྲོན་པོ་ཕི་ལོག་ནས་སྐྱོད་ད་ཟ་དེ་འདུག། སི་རིབ་ང་ད་སྐོར་ཡངས་པ་མན་པང་། དེ་ནས་ང་ད་ལ་དྭགས་ཁོ་རང་ནས་དེ་ནས་ང་ད་ཡུལ་ཁག་སོ་སོ་ནས་ལེ་ཙོགས་སུ་ནས་ང་ད་ཐག་རིང་གི་ཡུལ་ང་ད་ནུབ་ར་ཙོགས་སི་ང་ད་ཐག་རིང་གི་ཡུལ་ཚང་མ་ནས་དེ་ནས་སྐུ་མགྲོན་པ་ཨི་ཀ་ང་ད་སྐྱོད་ད་ཟ་དེ་འདུག་རེ་བའི་དགའ་སྟོན་ནི་ནང་ཐུག་ས་ལ། རི་བོ་དགའ་སྟོན་གྱི་དུས་སྟོན་འདིའི་ཐོག་ལ་དྭགས་ཡུལ་ཁག་འདྲ་མིན་50ལྷག་ནས་ཕེབས་པའི་སྒྱུ་རྩལ་བ་900ལྷག་ཙམ་གྱིས་འབྲོག་པའི་འཚོ་བ་མིག་གིས་མཐོང་མ་མྱོང་བའི་མི་རབས་གཞོན་པ་རྣམས་ལ། དངོས་སུ་འབྲོག་པའི་ཞོ་འོ་མ་མར་ཆུར་གྱི་ལག་ལེན་བསྟར་ཕྱོགས། སྒོ་ཕྱུགས་སེམས་ཅན་འབྲི་གཡག་ར་ལུག་སོགས་ཀྱི་སྤུས་བལ་གྱི་ཐོན་སྐྱེད་ནས་རང་ཁ་རང་གསོའི་གོས་དང་ཅ་དངོས་སྒྲུབ་སྟངས། འབྲོག་པའི་རྟ་རྒྱུག་དང་འབྲོག་པའི་རྩམ་པ་བཟོ་སྟངས། གཞན་ཡང་བསྐལ་པ་སྟོང་ནས་དར་སྲོལ་ཡོད་པའི་ཆོས་དད་དང་གླུ་གར་ཞབས་བྲོ་ཡི་རིག་གཞུང་ངོ་མ་རྣམས་དངོས་སུ་འགྲེམས་སྟོན་བྱེད་ཀྱི་ཡོད་པར་ས་ཐག་རིང་པོ་ནས་འཛོམས་པའི་མི་མང་ཚང་མས་དགའ་མོས་ཤུགས་ཆེ་གནང་གི་འདུག། སྐུ་ཞབས་ཡེ་ཤེས་དཔལ་བཟང་མཆོག་ནས་ད་རིང་གི་རི་བོ་དགའ་སྟོན་ཐེངས་ལྔ་པ་དེ་བྱང་ཐང་ཧན་ལེ་རུ་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ཡོད་པའི་ནང་ནས་དང་པོ། བྱང་པ་ཚོའི་ཤེས་རིག་དང་རིག་གཞུང་དེ་བཞིན་འབྲོག་པ་རྣམས་ལ་དངོས་སུ་འཕྲད་པའི་དཀའ་ངལ་རྣམས། གཉིས་པ། ཕྱི་རྒྱལ་སྐོར་གཡེང་པའི་གྲངས་ཚད་མང་དུ་གཏོང་རྒྱུ་དེ་ཡིན་ཞེས་གསུངས་སོང་། བཀྲ་ཤིས་བདེ་ལེགས། ཇུ་ལེ། དེ་བདེན་པ་རང་དེ་ལ་དྭགས་ཟེར་ན་དེ་བྱང་ཐང་ལྗོངས་ཟེར་ན་དེ་རེ་བའི་དགའ་སྟོན་ཅོ་ཡི་དམིགས་ཡུལ་ཆེན་པོ་ཆེ། བྱང་ཐང་དེ་འབྲོག་པ་རེ་བའི་དགའ་སྟོན་ན་དེ་ནི་ལ་དྭགས་ནང་བོད་རིགས་ནང་ཚང་མ་འདྲེས་ཏེ་བྱང་ཐང་ནང་དེ་ནི་ཨི་རེ་བའི་དགའ་སྟོན་མ་ཁག་ཆེན་མོ་ནང་རྒྱུ་མཚན་ཆེན་མོ་གཉིས་སི་ཀ་དེ་ནི་ང་ཞེ་ཅོས་པིན། གོ་མ་དེ་ནི་ང་ཞེ་བྱང་པའི་ཤེས་རིག་པོ་དེ་ནི་གཏོང་ཅེས་སི་འཇིགས་པ་ནང་གཅིག་དེ་ནི་བྱང་ཐང་ཤེས། དེ་སོང་ཙང་དེ་ནི་གཞོན་རབས་ཀུན་ལ་ཧ་གོ་ཅེས་པོ་ཁག་ཆེན་འདུག་ཟེར་འདུག། དེ་འོ་ད་གཞོན་རབས་ཀུན་ཙམ་ཅིག་གི་ཨ་ཚུ་དེ་ག་ལ་ག་ནན་འདུག་རེད། དེ་རིང་དེ་ནི་ང་ཏང་ཨི་ལ་དྭགས་སི་ནང་རེ་བའི་དགའ་སྟོན་ཅོས་པའི་སྟེང་ན་ང་ཞེ་བྱང་ཐང་པའི་ཀལ་ཅར་བོ་དེ་ནི་དེ་རྒྱ་གར་ལ་དྭགས་གཅིག་པའི་ནང་མན་པ་དེ་ནི་རྒྱ་གར་རི་རྒྱ་གར་མང་པོའི་ནང་ང་ཞ་བསྟན་ཅེས་སི་སྐབས་ཐོབ། མཉམ་པོ་མཉམ་པོ་དེ་ནི་ང་ཞེ་གཞོན་སྐྱེས་ཚང་མ་ལ་ཞུ་ལོན་དེ་ན་ཕུལ་ཏེ་འདི་ཡང་ང་ཏང་ཨི་ན་ང་ཞེ་གཞོན་སྐྱེས་མང་པོ་ཝོ་ལན་ཊི་ཡར་དེ་ནི་ཁོང་ཕྱག་ལས་མཛད་དེ་ཨི་རེ་བའི་དགའ་སྟོན་ནི་དེ་ན་པར་ཊི་སི་པེཊ་ཅོས་ཏེ་དེ་ནི་ཡང་ང་ཏང་ཨར་ཊིསི་ནང་ཚུར་ལ་སྐྱོད་དེ་ཡང་རྒྱ་གར་མང་པོའི་ནང་དག་ས་ང་ཏང་སེབ་ཟེར་མཁན་ཝའི་ཌི་ཟེར་མཁན་དེ་ན་ཚོ་ང་ཏང་ལ་ལོག་ན་ཡོད་མཁན་ནི་ཚོགས་པ་ནང་དེ་ནི་ཡང་ཡུལ་ཁག་སོ་སོའི་ནང་ཡོད་མཁན་ནི་གཞོན་ནུ་ཚང་མ་ཨི་རེ་བའི་དགའ་སྟོན་ནི་ནང་པར་ཊི་སི་པེཊ་ཅོས་ཏེ་ཀལ་ཅར་བསྟན་ཏེ་དེ་ནི་ང་ཞ་རང་ཕ་མ་ཚང་མས་ག་ཟུག་ཞིག་ནག་བར་དོ་ན་མཉམ་པོ་ཨི་རེ་བའི་ནང་འདུག་མཁན་ནི་སི་ཊོ་རི་ཚང་མ་རྒྱུས་ཅོ་ཅེས་པོ་དེ་དེ་ཡང་གཞོན་ནུ་མང་པོ་ཞིག་ཧ་གོ་སྟེ་དེ་ནི་ཁོང་རང་རང་སྐྱོད་དེ་དེ་ནི་ཨི་ཨར་ཊིསི་ནང་པར་ཊི་སི་པེཊ་ཅོས་ཏེ་ཡོད་ཟེར་མཁན་པོ་ངས་ཞུ་ཅེས་རག་ཡ་ལེ། ག་ལེ་རི་བོ་དགའ་སྟོན་ནི་ནང་དེ་ནི་ཡུལ་ཙམ་ནས་ཨི་ག་ཁག་ནས་དེ་སྐྱོད་དེ་ནོ། ཡིན་ན་ང་ཞེ་ཡུལ་མ་མང་པོ་ཞིག་དེ་ནི་ང་ཞེ་གྲངས་ཀ་ན་མེད་ཀ་ནས་ན་ནིང་ནས་བཏང་སྟེ་ལ་ལོག་ནང་ལྗོངས་ཚང་མ་བཏང་སྤ་ན་ནིང་ནས་ཡུལ་ཁག་60་70་ཙམ་ང་ཞེ་ཡོང་ཨ། དེ་ནི་ཨར་ཊིསི་900་རིག་ཙམ་དེ་ནི་ཨི་ཁ་པར་ཊི་སི་པེཊ་བཅོས། དེ་ནི་འདི་ལས་ནི་རེས་པའི་ཁ་ང་ཞེ་བྱང་པའི་རི་བོ་ནང་ར་རུག་ར་ཨི་བོ་ང་ཏང་སས་ཊེ་ནེ་བལ་ནང་མ་འོངས་པའི་དེ་ནི་བྱང་ཐང་ན་རྒྱ་ལ་ལུས་ཅེས་སི་པི་ཡ་རི་བོ་བོ་ཨར་ཊིསི་ཚང་མའི་ནང་ཁྱོང་དགོས་ཟེར་མཁན་བོ་ཞུས་པ། འདི་ལས་ནི་རེས་པའི་ཁ་དེ་ནི་ཨར་ཊིསི་ཁ་ཅིག་ཡིན་ན་དེ་ནི་རི་བོ་ནང་དེ་ཙོགས་མེད་མཁན་ནི་བཞག་སྟེ་ཀེན་སེལ་སོང་། འདི་ལས་ནི་རྩ་གཅིག་ཨར་ཊིསི་ཁ་ཅིག་མང་ཉུང་རིག་ཉུང་སོང་སྟེ་ཡོད་དོ། ཨི་བོ་ང་ཞེ་བདེན་པ་རང་བི་ཞ་ནེ་རི་ནང་གཏོར་པའི་དེ་ནི་མ་འོངས་པ་བྱང་ཐང་དེ་ནི་རི་བོ་བོ་ཡོང་དགོས་ཤེས་མཉམ་པོ་ང་ཏང་ཨི་ཀལ་ཅར་ནང་ཨི་འཛོམས་ཅེས་སི་སྐབས་བཟང་པོ་ཐོབ་མཁན་བོ་དེ་ནི་ལ་མ་ནི་ང་ཏང་ཚང་མས་མི་རེ་རེ་རེ་ཡ་ཧ་གོ་སྟེ་དེ་ནི་ཨི་ཚང་མ་ཕྱག་ལས་པོ་མུ་མཐུད་དེ་དེ་ནི་ལོ་མང་པོའི་ནང་ང་ཏང་བྱང་ཐང་དེ་ནི་ཨི་རི་བོའི་དགའ་སྟོན་བཅོན་བསམ་སྟེ་ང་རེ་བ་རག་གི་མུ་ཅུ་ཙམ། དར་རྩེ་ཟེར་མཁན་པོ་ང་སྔོན་མ་ནས་ཕར་ལ་ཨ་བི་མེ་མེ་དུས་ནས་ཕར་ལ་དེ་ནས་དར་རྩེ་ཟེར་ཅེས་སི་ང་ཏང་ཉོ་ཨ་ཟོ་རུལ་གྱི་ཡོད་དེ་ནོག་ཅོ། དེ་ཕི་ཡ་དེ་དར་རྩེ་སུ་ཉམས་མ་བཅུག་སི་ཕི་ཡ་དེ་ནས་དག་ས་ང་ཏང་ཡིན་ན་བྱང་ཐང་རི་བོ་དེ་ནས་དགའ་སྟོན་ནས་ན་ང་ཅག་ཡིན་ན་དུས་དེ་ཡིན་ཅུ། བྱང་ཐང་རི་བོ་དགའ་སྟོན་ན་ང་ཅག་དར་རྩེ་དེ་ཕི་ཡ་ཁྱོངས་སིན་དེ་བ་ང་ནེར་ང་ཏང་རུ་རམ་ཆོལ་གྱི་ཡིན་པ་ནས་ཕར་ལ་དེ་དར་རྩེ་བོ་ཉམས་མི་བཅུག་སི་ཕི་ཡ་ང་ཅག་ཡིན་ནས་མདའ་རང་གཞུ་རང་སྔན་མའི་མདའ་སྔན་མའི་གཞུ་ཁུར་ཏེ་ང་ཅག་ཨི་ཁ་དར་རྩེ་ཡོངས་ཏེ་ཡིན་ཅུ། དེ་བོ་ང་ཅག་ཁོང་ཚང་མས་སྐབས་དང་སྐབས་དང་ཅེས་པོ་རང་ཐུགས་རྗེ་ཆེ་ཆེ་ཞུ་ཅུ། འོ་ལེ་དེ་དར་རྩེ་པོ་ག་ཟུག་ཞིག་སེ་ནོ་ཨི་བོ་ག་ལེ་རྣམས་དེ་ད་བོ་ག་ཟུག་ཅིག་ད་སེ་གོ་སོང་ད། ག་ས་ཅུ་དེ་ནི་ཨི་བོ་ང་ཏང་གཞུ་ནོག་ཅུ། དེ་ནི་གཞུ་བོ་ང་ཏང་ཐམས་ཅད་ཞིག་ཨ་ཟུག་ཞིག་ཡོང་ནོག་ད། ཨི་བོ་ང་ཏང་མདའ་ནོག་ཅུ། སྔོན་མིན་མིན་མདའ་མདའ་རང་གཞུ་ཟེར་མཁན་པོ་སྔན་སྔན་མ་ནས་ཕར་ལ་མ་ནས་དེ་རྒྱལ་པོའི་དུས་ནས་ཕར་ལ་དེ་མ་ནས་སྔན་མ་ནས་རྒྱལ་པོ་སེང་གེ་རྣམ་རྒྱལ་འཇམ་དབྱངས་རྣམ་རྒྱལ་ཟེར་མཁན་དོ་མདའ་གཞུ་ཟེར་མཁན་པོ་མ་ནས་སྐད་ཁྱེར་བའི་མ་ནས་སྲུང་བ་ཚོགས་ཤིག་ཡིན་ནོག་ཅུ། དེ་ཕི་ཡ་ང་ཏང་མདའ་གཞུ་སྔན་མ་ཕར་ལ་ཉམས་མ་བཅུག་ག་ཨི་བོ་གཞུ་ཟེར་ནོག་ཨི་བོ་མདའ་ཟེར་ནོག་ཅུ། དེ་ནས་མདའ་ང་ཏང་བཟོ་ཁུར་ཏེ་དེ་ནས་ང་ཏང་མདའ་གཞུ་ཨི་བོ་དཀར་དེ་བཟོ་བཏང་སེ་དེ་ནས་ང་ཏང་བཏང་ཅེས་སེ་བཟོ་ཉོ་ནོག་ཅུ། དེ་ནས། སྔོན་མ་ཡིན་ན་ང་ཚོ་གི་ནང་མི་གཅིག་གི་ནང་ལོགས་ལ་སྤུ་གུ་ག་ཚོད་ཡོད་པ་ཡིན་ན་དེ་གང་ཚང་ང་ཚོའི་དུད་འགྲོ་90་གི་རྗེས་ལ་འགྲོ་ཡ་དང་ཁོ་ཚོ་སྲ་སྐྱོང་བཏང་ཡ་དང་ད་ག་རང་ལ་གཅིག་འགྲོ་སྡོད་དུས་སྐབས་ལ་ང་ཚོའི་གི་དེ་ང་ཚོའི་གི་སྔོན་མའི་རིག་གཞུང་ཡིན་ན་ཀལ་ཅར་ཡིན་ན་ལམ་ལུགས་སྲོལ་ཡིན་ན་ཚང་མ་དེ་ག་རང་ལ་བསྡད་བསྡད་དགོས་རེད། ཡིན་ནའི་དེང་སང་ང་ཚོ་ག་རེ་ཆགས་ཡོད་ལབ་ན་སྤུ་གུ་མང་ཆེ་ཤོས་ཆུང་ཆུང་ནས་སློབ་གྲྭ་ལ་བཏང་ཤག་བཏང་པ་བྱས་དེ་ནས་རྗེས་སློབ་གྲྭ་ཐོན་ནས་རྗེས་ལ་ཚུར་ལ་ལོག་ཡ་ལ་དཔེ་ཁག་པོ་ཆགས་ཡོད་རེད། ད་ཁོང་ཚོའི་རྒྱུད་ལ་འདི་ནི་གི་ཡོད་མ་རེད་ཀི་ང་ཚོའི་གི་རིག་གཞུང་དེ་བསྟན་ཧ་གོ་ཐུབ་ཀྱི་ཡོད་མ་རེད། ང་ཚོའི་རིག་གཞུང་དེ་དངོས་གནས་ག་རེ་ཡིན་མིན་དེ་ཚང་མ་ཁོ་རང་ཚོ་རྒྱུད་ལ་ཧ་གོ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་ཙང་ཁོ་རང་ཚོ་ནང་ལ་ལོག་ཡོང་བ་ཡིན་ནའི་དེ་བྱེད་ཐུབ་ཀྱི་མེད་ཙང་ད་འདི་རི་བོའི་དགའ་སྟོན་འདྲ་བོ་ཞིག་ང་ཚོས་སྲུང་བརྩི་ཞུས་ནས་ང་ཚོས་ཀྱི་འདི་བརྒྱུད་ནས་ང་ཚོས་ལམ་ལུགས་སྲོལ་འདི་འདྲའི་རེད་ད་ལབ་ནས་ང་ཚོས་ཀྱི་ནང་རེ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 ་ནས་ལུང་པ་རེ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 ་ནས་ད་ལྟ་ཆ་བཞག་པ་ཡིན་ན་ང་ཚོས་ཤར་འདེམས་ལྗོངས་ནས་བཏང་པ་ནུབ་ལེགས་རྩེ་ཚུགས་པ་བྱང་ཕོ་བྲང་ནས་བཏང་པ་ལྷོ་ང་དང་མཁར་ནག་ཚུགས་པའི་མི་འདི་ནང་ལ་ཡོད་དུས་སྐབས་ལ་འདི་ཚང་མ་གི་ཤེས་རིག་ཡིན་ན་རེད། ལམ་ལུགས་སྲོལ་ཡིན་ན་རེད། དེ་ཚང་མ་ཏིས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 ་མི་འདྲ་བ་ཡོད་ཙང་དེ་ཚང་མ་མཉམ་པོ་ཐོག་ལ་ཁྱེར་འོང་ནས་པླེ་ཊི་ཕོམ་གཅིག་གཅིག་སྒང་ལ་ང་ཚོའི་གཞོན་ནུ་ཚང་མ་ལ་ང་ཚོས་ཀྱི་འདི་ང་ཚོ་ཚང་མ་གི་འདི་རེད་ད་ལབ་ནས་ངོ་སྤྲོད་བྱེད་ཡ་ཅིག་དང་རྗེས་ལ་ཁོ་རང་ཚོ་ང་ཚོའི་རེ་བ་དེ་བྱེད་དགོས་རེད་དེ། ཁོང་ཚོས་ཀྱི་འདི་ཐོག་ལ་ཏིས་ཤིག་གི་པེག་ཊིས་ཡིན་འགྲོ་འདི་ཐོག་ལ་འགྲོ་ཡ་གི་ང་ཚོ་རེ་བ་ཞིག་འདི་ཁོང་ཚོས་བྱས་ནས་འོ་འདི་དེ་སྲུང་བརྩི་ཞུས་པ་རེད་ལབ་ནས་ཞུ་ཡ་ཡིན། ལགས། དེ་ནས་ད་ལྟ་རི་བོ་དགའ་སྟོན་འདི་ལ་བྱང་ཐང་ས་ཁག་ག་ཚོད་ནས་མཉམ་ཞུགས་བྱས་ཡོད་ན། ད་རིང་འདི་ལ་མི་ག་ཚོད་འདུ་འཛོམས་བྱུང་ཡོད། ད་ལྟའི་ནང་ལ་སྤྱིར་བཏང་ད་ཡུལ་ཆུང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 ་དཔེ་མང་པོ་རེད། ཡིན་ནའི་འདི་ནང་ལོགས་ལ་ད་ལྟ་ངས་ཚོར་ཆེ་ངས་གོ་ཡ་ནང་བཞིན་ལ་འདི་ནང་ལོགས་ལ་ཡུལ་ཆུང་ཆུང་53་ཟེར་འདུག་ལ་སོང་། དེ་བའི་ནང་ལོགས་ལ་ང་ཚོ་གི་བོད་མི་གི་སེ་ཊལ་མེན་མང་པོ་ཡོད་རེད། དེ་ཚང་མ་པི་འདི་ནང་ལོགས་ལ་ཡོད་རེད། འདི་ནང་ལོགས་ལ་འཐུས་བསྡད་རེད། ཁོང་ཚོས་གི་ད་རང་རང་གི་ཆས་གོས་རེད། རང་རང་གི་ལམ་ལུགས་སྲོལ་རེད། རང་རང་གི་ཟ་སྟངས་ཟ་ལུགས། རང་རང་གི་ད་ང་ཚོའི་གི་ལོ་ཀལ་ཀུ་ཟིན་ལབ་ཀྱི་རེད། དེ་ཚང་མ་བཅས་ཚང་མ་ཁྱེར་ཡོང་དུས་སྐབས་ལ་འདི་ཚང་མ་ནང་ལ་ཡོད་རེད་ལབ་ཡ་གཅིག་ཞུ་ཡ་ཡིན། མཉམ་པོ་མཉམ་པོ་ལ་ད་འདི་ལ་གཟིགས་ག་ཕེབས་མཁན་ང་ཚོའི་བྱང་ཐང་ཁུལ་ནས་གཅིག་པོ་མིན་པ་ང་དང་ལ་དྭགས་ཡུལ་གྲུ་མང་པོ་ནས་མི་དཔེ་མང་པོ་ཞིག་ཕེབས་ཤག་འདི་ནང་ལ་སྔོན་མ་ང་ཚོས་ད་དང་པོ་ང་ཚོ་སྐོར་ཚོགས་ལ་གཟིགས་པ་རེད། འདི་ཕེ་སི་ཊི་ཝལ་དང་པོ་དེ་དེ་དུས་ག་ལ་མི་ད་ག་སུ་ཞེ་དྲག་འདུ་ཐུབ་མ་སོང་། ད་ཐེངས་ལྔ་པ་དེ་འགྲུལ་དགོས་རེད། དེ་རིང་འདི་དཔེ་མི་སྲིད་མི་མང་པོ་ཕེབས་ཤག་ དེ་བྱས་ཙང་དེ་ད་ང་ཚོའི་རེ་བ་དེ་རེད། ག་ཚོད་ཀྱི་མི་མང་མང་ཅིག་ཕེབས་པ་ཡིན་ན་ང་ཚོའི་གི་རིག་གཞུང་ན་རེད། ཀལ་ཅར་ཡིན་ན་རེད། ལམ་ལུགས་སྲོལ་དེ་ཚང་མ་ད་ག་ཚོད་ཅིག་ཀྱང་ཕྱི་ལོགས་ལ་སླེབས་ཐུབ་ཡག་གི་ང་ཚོའི་རེ་བ་བྱེད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། འཇམ་ཞུ་ཅེ་ཡ་ལེ། བཟའ་ཚོ་དང་མཉམ་པོ་བཟའ་ཐུག་ཡ་ལེ། དེ་ནས་ཨི་ནང་འོ་མ་འབྲི་མོའི་འོ་མ་ཡ་ལེ། ཨི་ནང་གང་གང་དག་སང་ཞེ་ནག་ཧྲན། ད་དེ་རིང་རི་བོ་དགའ་སྟོན་དེ་སྔོན་མ་ང་ཚོ་ཕ་མ་གི་ཐོག་ལ་སྲོལ་རྒྱུན་ལ་རི་བོ་དེ་འདྲ་ཡོད་པ་དེ་གི་དགའ་སྟོན་དེ་ཚུགས་པ་དེ་ལ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་སོང་། ཡ་ཡ། ད་དེ་རིང་རི་བོ་དགའ་སྟོན་ལ་ག་རེ་ག་རེ་སྤྲོ་སྐྱིད་ཐོན་ཡོད་རེད། ད་རི་བོ་དགའ་སྟོན་ལ་ད་ང་ཚོ་སྒང་ལ་ཐུང་ཀྲ་རིན་པོ་ཆེ་བཞག་སྟེ་དེའི་འགྲམ་ལ་དེ་གང་བུ་འདི་ཚོ་བཞག་སྟེ་ཆུ་བོའི་འདྲ་པོ་ཡོད། མཆོད་མེ་འདྲ་པོ་ཡོད། དེ་འདྲའི་འདྲ་བོ་བྱས་ཏེ་ནང་ལ་དེ་ཐབ་ཀ་འདྲ་བོ་བཙུགས་ཏེ་རྩམ་པ་བཞག་ས་ད་ཆང་བཞག་ས་དེ་ཇ་བཞུ་ས་དེ་འདྲའི་དེ་འདྲའི་འདྲ་བོ་བཞག་ཡོད་རེད། དེ་ཡོད་ངོ་དེ་སྲོལ་རྒྱུན་གྱི་ལས་ཀ་འདྲ་བོ་དེ་ཏོག་ཙམ་མ་གཏོགས་ཆ་ཚང་འབྱོར་ཡོད་མ་རེད། ཨ་ནི་རི་བོ་དགའ་སྟོན་འདི་ད་ཚུགས་བྱས་ནས་ད་སྔོན་མ་སྔ་རབས་ཀྱི་ད་སྲོལ་རྒྱུན་གྱི་ད་རིག་གཞུང་རེད། འདི་ཚང་མ་འགྲེལ་བཤད་ད་གཞོན་སྐྱེས་ལ་འགྲེལ་བཤད་རྒྱབ་པའི་ཆེད་དུ་ཨ་ནི་ག་གམ་གྱི་ཕན་ཐོགས་ཆེན་པོ་རེད་ཟེར་གྱི་ཡོད་ན། དཔེ་ཕན་ཐོགས་ཆེན་པོ་འདྲ་ཅིག་ང་རང་གི་མཐོང་སྣང་དེ་ལ་ག་འདྲ་འདུག་ཟེར་ན་དཔེ་ཕན་ཐོགས་ཆེན་པོ་འདྲ་ཅིག་མཐོང་མཁན་འདྲ་བོ་ཞིག་ཚོར་སོང་། ཅི་ཟེར་ན། ད་ཐག་ཅིག་ན་མི་འདུག་ཡོ་དངོས་སྟངས་ཅིག་ན་མི་འདུག་རྩམ་པ་བཏགས་སྟངས་ཅིག་ན་མི་འདུག་སྲོལ་རྒྱུན་གྱི་འགྲོ་སྟངས་ད་ནང་གི་ཅ་ལག་བཞག་སྟངས་ཅིག་ན་མི་འདུག་འདི་ཆ་ཚང་སྔས་མ་གི་ལུགས་སྲོལ་འདྲ་བོ་དེ་གཞོན་སྐྱེས་ཚང་མ་ལ་མཐོང་ཚུལ་བྱུང་ན་རྗེས་ལ་གཞོན་སྐྱེས་ཚང་མ་སོང་དམིགས་ཡུལ་དེ་འདྲ་ལ་འབད་རྩོལ་བྱེད་དགོས་བསམ་ན་དེ་འདྲ་ཡང་ཏོག་ཙམ་ལུས་འོང་བསམ་གྱི་རེ་བ་ཆེན་པོ་འདུག་ང་ཚང་རི་བོ་དགའ་སྟོན་ཟེར་བ་དེ་ག་ད་ང་ཚ་དེ་ནས་འབྲོག་པའི་དེ་ནས་མ་ནས་ང་ལ་རི་བོའི་ནང་ལ་འདུག་སྟེ་དེ་ནས་ཐབ་དེ་ནས་སྒྱེད་པུ་བཙུགས་རེད། དེ་ནས་རིལ་མང་བཏང་སེ་རིག་པ་བཏང་སེ་དེ་ནས་སྣོད་གསར་པའི་ནང་ལ་ཇ་བསྐོལ་ཏེ་དེ་ནས་ཁྲ་བོ་ཁུ་ཏི་ཟེར་ཡོང་གི་དེ་ནང་ལ་ང་ཚ་ཇ་བླུགས་ཅིག་དེ་ཐར་མོ་སོགས་དེ་མ་ནས་ང་ཚ་ནང་ཡོང་གི་མན་ང་ལ། དེ་ནས་ཐབ་བང་དེ་གེས་ཐབ་ཐུབ་ཐུབ་མ་ནས་ཡོང་གི་མན། ད་ལྟ་དེ་ང་ཚ་སྒྱེད་པུའི་ནང་གི་ཡང་ལ་ཅི་ཅོ་ནང་དེ་ནས་ང་ཚང་ཐུག་པའི་བསྐོལ་ནང་ང་ཚང་བཟང་པོའི་ནང་ཡ་རྡོལ་ཐོག་ཟ་ནི་ནང་དོའི་ནོར་དང་ཅན་དེ་ནང་བསྐོལ་ཅན་ཡ་ཁར་ཇི་བར་ཅིག་ཅིག་ཅོ་ནང་དེ་ནས་བཟང་པོའི་ནང་ལ་མ་ནས་དེ་ནས་ཡང་པེ་ཤར་ཟ་ཤི་ཐུབ་མ་ནས་ང་ཚ་མ་ནས་ཡོང་གི་མན། གཞི་རྩའི་བྱང་ཐང་རི་བོ་དགའ་སྟོན་དེ་བཞིན་ལ་དྭགས་རིག་གཞུང་ལྷན་ཁང་དང་ཡུལ་སྐོར་སྤྲོ་འཆམ་ལས་ཁུངས་གཉིས་ཀྱིས་མཉམ་འབྲེལ་ཐོག་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ད་རེས་ཀྱི་དུས་སྟོན་དེའི་ཐོག་ལ་དྭགས་ཡུལ་མི་དང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོ་སྤྲོ་སྣང་ལྡན་པའི་ངང་། རང་བྱུང་ཁོར་ཡུག་ནང་གི་འབྲོག་པའི་འཚོ་བ་ངོ་མ་མྱོང་ཚོར་ཐུབ་པ་བྱུང་སོང་། སྔན་མའི་ཅ་ལག་ཀྱང་ངོ་ཀྱང་ག་ལ་ཡི་ཁ་ཡོ་ངོ་ཅི་ཨ་བོ་ལང་ཟེར་ར་ནོག་ལེ། ཨ་བོ་ཡོག་ཅི་ག་ཟེར་ནོག་ལེ། ར་ངོ་ལང་ཨ་བོ་ལ་ཀོར་ཟེར་ནོག་ལེ། དེ་ནི་རྡོལ་ཏོག་ཟེར་ར་ནོག་ལེ། དེ་ནི་སྒོར་མོ་སྔན་མའི་ཅི་སོང་རིག་གི་ནོག་ལེ། དེ་ནི་ཡུན་ཡོད་ནོག་ཁྲ་ཀ་རི་ཡ་ལེ་སྔན་མ། ལྕགས་ཀ་རི་མེད་པ་སང་ན་དྲ་པའི་ཁ་ལེ་བ་བཅོས་ཏེ་དེ་ནི་ཨི་དྲན་འདི་ཁ་བ་ཏྲ་ཀལ་དེ་ན་དེ་ནི་ང་ཏང་ཅི་ཞིག་བལ་ལེ་ན་ཡ། ད་ནི་ང་ཏང་མར་བར་ཆུ་ར་ཅི་ཀལ་ཅེ་ཡོད་ན་ཨིན་ན་ཁྲ་ཀ་རི་ཁ་ཀར་ཏེ་མི་ཡོད་ན་བཙོང་ཅེ་ཟིན་འགྲོ་ཡང་དེ་འོ་བཙོང་ཀྱག་ལེ།